ཨ་ཙི་དཔལ་སྒྲོན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་ཌོག་ཊར་ལགས། ཨ་ཙི་དཔལ་སྒྲོན་ལགས་ག་ནས་ཕེབས་པ་རེད་པས། སི་ཨེ་ཊལ་ཝ་ཤིང་ཊོན་ཡིན། ལགས་སོ། ཨ་ཙི་དཔལ་སྒྲོན་ལགས་ད་ཕ་གི་ལ་བཞུགས་དུས་ཙ་ནས་ནི་དཀའ་ངལ་ག་རེ་ཡོད་པས། དཀའ་ངལ་ལ་རྐང་པ་གི་རུས་ཁོག་དེ་ཡོད་ཟུག་གི་ཡོད། ལགས་སོ། རྐང་པ་རུས་ཁོག་དེ། ཨ་ནི་ཕ་གིའི་སྨན་ཁང་ལ་སྟོན་གནང་ཡིན་པས། སྨན་ཁང་བསྟན་ཡིན་ཌོག་ཊར་ལགས། སྨན་ཁང་ཕ་གི་ལ་ཌོག་ཊར་ག་ཚོད་ཙམ་སྟོན་གནང་ཡིན་པས། ཐེངས་མ་མང་པོ་ཨ་སྟོན་ཡིན། ཨ་ནི་ཁོང་ཚོས་དཀའ་ངལ་ག་རེ་རེད་གསུངས་འདུག། དཀའ་ངལ་ལ་འདི་ཝེཊ་མང་དྲགས་རེད་འདུག། ལགས་སོ། ཨ་ནི་ད་ཨ་ཅག་དཀའ་ངལ་ཆེ་ཤོས་དེ་ངར་གདོང་གི་རུས་ཁོག་སྒང་ལ་མཛུབ་གུ་བཙུགས་ན་ཞེ་པོ་ཅིག་ཟུག་རྒྱག་གི་ཡོད་རེད་པ། ངར་གདོང་དེ། ཆ་ས་མཚམས་མཚམས་ཅིག། ལགས་སོ། དེ་ལོ་ག་ཚོད་ཙམ་འགྲོ་སོང་། ལོ་8-9-10་ཙམ་འགྲོ་སོང་། ལགས་སོ། ཨ་ནི་ད་ལྟ་ད་ཏཱ་ར་གསོ་རིག་སྨན་ཁང་ལ་གཙོ་བོ་ཕེབས་དགོས་དོན་དེ་ག་རེ་རེད་པས། འདི་རུས་ཁོག་འདི་སྟོན་ག་ལ་ཡིན་པ། ལགས་སོ། ཨ་ནི་ད་ད་ལྟ་འདི་ཏཱ་ར་གསོ་རིག་སྨན་ཁང་ལ་སྟོན་པའི་གཞུག་གུ་ལ་ད་ལྟ་ཨ་ནི་ད་ཨ་ཅག་གི་དཀའ་ངལ་འདི་ག་འདྲས་འདུག་གས། ཉི་མ་གཅིག་ཉི་མ་དང་པོ་ཁོ་རང་ལ་རང་གཙང་མ་གཙང་སེལ་དྲག་ངེས་འགྲོ་བྱས་སོང་། ལགས་སོ། ཨ་ནི་སྨན་པ་གིས་སྨན་བཅོས་ག་རེ་བྱས་སོང་། རྐང་པ་མ་སཱཇ་འགྲོ་བྱས་བྱས་ཨ་ནི་ཏིས་ཨེག་སར་སའིཛ་འགྲོ་བྱས་སོང་། ལགས་སོ་ལགས་སོ། རྩ་བསྲང་ཡག་དང་རུས་ཁོག་སྒྲིག་ཡག། རྩ་བསྲང་ཡག་དང་རུས་ཁོག་སྒྲིག་ཡག། ཨ་ནི་ད་ཐེངས་གཉིས་པའི་སྐབས་སུ་བྱས་ནས་ནི་ཁྱད་པར་ག་རེ་འགྲོ་སོང་། ལུམས་རྒྱབ་ཡག་དང་མེ་ཌི་སིན་བཱཐ་རེད་པ། འོ་དེ་ཚོ་བྱས་ནས་ནི་ག་རེ་འདུག་ད་ལྟ། དཔེ་མི་སྲིད་ཕན་ཤག་ད་དཔེ་ཡག་པོ་དྲག་ཤག། ཨ་ནི་ད་ལྟ་སྐོར་ར་དང་གླིང་སྐོར་འགྲོ་དུས་དཀའ་ངལ་གང་འདུག་གས། གང་མི་འདུག་ད་སྐོར་ར་མང་དྲགས་ཀྱི་ཡོད། ཨ་ནི་ད་ལྟ་སྤྱིར་བཏང་གི་རྐང་པའི་ངར་གདོང་ལ་མཛུབ་གུས་མནན་ན་ཟུག་རྒྱག་གི་འདུག་གས། རྒྱག་མི་འདུག་ད་ཅི། ལགས་སོ། ཨ་ནི་སྔས་མ་དང་པོ་ན་དུས་ཙ་ནས་ཨ་ཅག་རང་ལ་ཅིག་ཚོར་བ་ག་རེ་ཡོང་གི་འདུག་གས། རུས་ཁོག་ཆག་ས་རེད་བསམ་བསམ་འགྲོ་བྱེད་པ། འོང་དེ་འདྲས་ད་ཆག་ས་རེད་ཅིག་ག་རེ་བྱེད་ན་གོམ་པ་རྒྱག་ཤེས་ཡ་འགྲོ་བྱེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ད་ཏཱ་ར་གསོ་རིག་སྨན་ཁང་གི་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་ཨ་ཅག་རང་ལ་ཅིག་ཕི་ལིང་ཚོར་བ་ག་རེ་བྱུང་སོང་། བུད་མེད་ཀྱི། བུད་མེད་དཔེ་ཡག་པོ་བྱུང་སོང་། གཙང་མ་གཙང་སེལ་དྲག་སོང་། ཐུགས་རྗེ་ཆེ་གནང་ལགས།